This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་10དང་། སྤྱི་ལོ་2018ལོར་ཟླ་2པའི་ཚེས་25་རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། བོད་རིགས་གློག་བརྙན་འཁྲབ་ཁྲིད་པ་ལྷ་དཔལ་རྒྱལ་ལགས་ཀྱིས་འཁྲབ་ཁྲིད་གནང་བའི་བྱིས་པའི་གློག་བརྙན་དབང་གྲགས་ཀྱི་ཆུ་ལམ་ཞེས་པ། ཡོ་རོབ་འཇར་མ་ནིའི་སྦིར་ལིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་68པའི་མི་རབས་གསར་བའི་ཚན་པར་ཚུད་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་ནང་གཉེན་འཕྲད་དུ་འགྲོ་མཁན་ཞིག་ལ་བཅར་འདྲི་བྱས་པའི་གནས་ཚུལ་ཞིག་ཡོད། མཐར། བོད་ལ་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་སྲིད་ཇུས་སྔར་བཞིན་ལག་བསྟར་བྱེད་པ་དེ་ནི། བོད་མིར་སྟངས་འཛིན་ཆེད་འཛིན་པའི་ཐབས་ཇུས་ཀྱི་ཆ་ཤས་ཤིག་རེད་ཅེས། ཐོབ་ཐང་ཚོགས་པའི་འགོ་ཁྲིད་ཁག་ཅིག་གིས་གསུངས་ཡོད་པའི་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་རྒྱུ། བོད་རིགས་གློག་བརྙན་འཁྲབ་ཁྲིད་པ་ལྷ་དཔལ་རྒྱལ་ལགས་ཀྱིས་འཁྲབ་ཁྲིད་གནང་བའི་བྱིས་པའི་གློག་བརྙན་དབང་གྲགས་ཀྱི་ཆུ་ལམ་ཞེས་པ། ཡོ་རོབ་འཇར་མ་ནིའི་སྦིར་ལིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་68པའི་མི་རབས་གསར་བའི་ཚན་པར་ཚུད་ཡོད་པ་རེད། པེ་ཅིན་གློག་བརྙན་སློབ་གླིང་ནས་མཐར་ཕྱིན་པའི་གློག་བརྙན་འཁྲབ་ཁྲིད་པ་སྐུ་ཞབས་ལྷ་དཔལ་རྒྱལ་ལགས་ཀྱིས་འཁྲབ་ཁྲིད་གནང་བའི་བྱིས་པའི་གློག་བརྙན་དབང་གྲགས་ཀྱི་ཆུ་ལམ་ཞེས་པ་ནི། ཁོང་གི་གློག་བརྙན་བརྩམས་ཆོས་ཐོག་མ་དེ་ཡིན་ཞིང་། བྱིས་པའི་འཚོ་བ་བརྗོད་བྱ་བྱས་པའི་གློག་བརྙན་དབང་གྲགས་ཀྱི་ཆུ་ལམ་ཞེས་པ་དེ། རྒྱལ་ཁབ་39རུ་བཟོ་སྒྲིག་གནང་བའི་འགྲན་ཞུགས་གློག་བརྙན་2000གི་ནང་ནས་རྣམ་པར་རྒྱལ་ཏེ། རྩེ་ཕུད་གློག་བརྙན་14གི་གྲས་སུ་ཚུད་ཡོད་པ་རེད། གལ་ཏེ་དབང་གྲགས་ཀྱི་ཆུ་ལམ་ཞེས་པའི་གློག་བརྙན་དེ་རྒྱ་སྐད་གློག་བརྙན་དུ་བརྩིས་ཚེ། དེ་ནི་ད་ལོའི་སྦིར་ལིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་ཚུད་པའི་རྒྱ་སྐད་ཀྱི་གློག་བརྙན་ཁོ་ན་དེ་ཆགས་ཡོད། དབང་གྲགས་ཀྱི་ཆུ་ལམ་ཞེས་པའི་བྱིས་པའི་གློག་བརྙན་དེ་ཟླ་2པའི་ཚེས་21ཉིན་སྦིར་ལིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟེང་གཟིགས་འབུལ་གནང་ཡོད་པ་དང་། ལྟད་མོ་བ་བྱིས་པ་ཚོས་དགའ་བོ་ཞེ་དྲག་གནང་འདུག་གློག་བརྙན་འདིའི་ལྟ་སྐུལ་བ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་པདྨ་ཚེ་བརྟན་ལགས་ཡིན་པ་དང་། བརྙན་ལེན་མཁན་ནི་བརྙན་ལེན་པ་གྲགས་ཅན་ལོ་སུང་ཡེ་ཡིན་ཞིང་། བཟོ་སྒྲིག་པ་ཁྲིན་ཀྲུང་གོ་དང་མིན་ཀྲུང་གཉིས་ཡིན་ཞིང་། ན་ཆུང་བུ་སློབ་འབྲུག་ལྷ་རྡོ་རྗེ་ཡིས་གློག་བརྙན་གཙོ་འཁྲབ་པ་ཆུང་ཆུང་དབང་གྲགས་འཁྲབ་ཡོད་པ་དང་། གཞོན་སྐྱེས་འཁྲབ་སྟོན་པ་སྦྱིན་པ་དང་བྱམས་མ་སྐྱིད་གཉིས་ཀྱིས་དབང་གྲགས་ཀྱི་ཕ་མ་གཉིས་འཁྲབ་འདུག་དེ་མིན་ན་ཆུང་བུ་མོ་ཕག་མོ་གཡང་འཛོམས་ཀྱིས་གཙོ་འཁྲབ་པ་ཆུང་ཆུང་ལྷ་མོ་འཁྲབ་ཡོད་པ་རེད། འཁྲབ་ཁྲིད་པ་སྐུ་ཞབས་ལྷ་དཔལ་རྒྱལ་ལགས་1989ལོར་མཚོ་སྔོན་དུ་སྐྱེས་ཤིང་། པེ་ཅིང་གློག་བརྙན་སློབ་གླིང་ནས་སློབ་མཐར་ཕྱིན། དེ་སྔ་པདྨ་ཚེ་བརྟན་ལགས་ཀྱིས་འཁྲབ་ཁྲིད་གནང་བའི་བོད་ཀྱི་གློག་བརྙན་ཐར་ལོ་དང་། དེ་མིན། ལོ་དེར་ང་ལོ་8ཡིན་སོགས་གློག་བརྙན་གྱི་འཛིན་སྐྱོང་འཁྲབ་ཁྲིད་པའི་འགན་འཁུར་མྱོང་ཡོད་འདུག་དབང་གྲགས་ཀྱི་ཆུ་ལམ་ཞེས་པའི་གློག་བརྙན་ནི། སྐུ་ཞབས་ཚེ་རིང་དོན་གྲུབ་ཀྱིས་སྒྲུང་ཐུང་ཞིག་འཁྲབ་གཞུང་དུ་བསྒྱུར་བ་དང་། གཙོ་འཁྲབ་པ་དབང་གྲགས་ཀྱིས་མཚོན་པའི་བོད་ཁུལ་གྱི་ན་ཆུང་བྱིས་པའི་འཚོ་བ་དང་སེམས་ཁམས་བརྗོད་པའི་སྒྲུང་གཏམ་ཞིག་ཡིན་པ་རེད། ལོ་སྔོན་མའི་ལོ་མཇུག་ཏུ། བོད་ཁམས་ཕྱོགས་ཀྱི་བོད་མི་མི་ཉུང་བ་ཞིག་གིས་ཁྲིམས་མཐུན་གྱི་མཐོང་མཆན་བི་ཟ་བྱས་ཏེ། རྒྱ་གར་དང་བལ་ཡུལ་དུ་གནས་མཇལ་དང་གཉེན་འཕྲད་ལ་ཡོང་མཁན་དེ་དག་ལ། རྒྱ་ནག་གཞུང་གིས་མྱུར་དུ་ཕྱིར་ལོག་དགོས་པའི་བཀའ་རྒྱ་བཏང་བ་བཞིན། འཕྲལ་དུ་ཕྱིར་ལོག་པའི་རྗེས་སུ། ས་གནས་རྒྱ་ནག་གཞུང་གིས་དེ་འདྲའི་བཀའ་རྒྱ་བཏང་བར་ཁས་མ་བླངས་པ་དང་། བོད་མི་ཁག་ཅིག་གིས་ཕྱི་སྐྱོད་ལམ་ཡིག་གཞུང་བཞེས་བཏང་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་འབྱོར་གནས་ཚུལ་ནང་། ལོ་སྔོན་མའི་ལོ་མཇུག་ཏུ། བོད་མདོ་སྟོད་སྡེ་དགེ་དང་དར་རྩེ་མདོ། བྲག་འགོ། ལི་ཐང་། རྟ་བོ། དཀར་མཛེས་སོགས་ས་ཁུལ་ནས་བོད་མི་མི་ཉུང་བ་ཞིག་གིས་ས་གནས་འབྲེལ་ཡོད་ཚན་པའི་སར་ཕྱི་སྐྱོད་ལམ་ཡིག་བྱས་ནས། དེ་བཞིན་དུ་འགྲིམ་ལུགས་ལྟར་མཐོང་མཆན་བི་ཟ་བྱས་ནས་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དང་གཉེན་འཕྲད་ཆེད་འབྱོར་ཡོད་ཡང་། ད་ལོའི་ཕྱི་ཟླ་དང་པོའི་ཚེས་18ནས་21བར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་གནང་ལ་ཉེ་བའི་སྐབས་སུ། རྒྱ་ནག་ས་གནས་གཞུང་གིས་དུས་ཚོད་གཏན་འཁེལ་བྱས་པའི་ནང་ཚུད་དུ་ཕྱིར་རང་ཡུལ་དུ་མ་ལོག་ན། ལག་ཁྱེར་གཞུང་བཞེས་གཏོང་རྒྱུ་དང་ཐག་གཅོད་ནན་མོ་བྱ་རྒྱུ་ཡིན་ལུགས་འཇིགས་སྐུལ་ཐ་ཚིག་བསྒྲགས་ཕྱིར། རྒྱ་གར་རྡོ་རྗེ་གདན་དུ་འབྱོར་ཟིན་པའི་བོད་མི་མང་བོ་ཞིག་ཐབས་ཟད་ཨུ་ཐུག་ནས་ཕྱིར་མི་ལོག་རང་ལོག་གི་གནས་སྟངས་འོག་གང་མགྱོགས་གང་མྱུར་གྱིས་ཕྱིར་ལོག་པ་རེད། ༸གོང་ས་མཆོག་གི་གསུང་ཆོས་ལ་ཉན་དབང་མ་བྱུང་བར་ཕྱིར་བོད་ལ་ལོག་པའི་བོད་མིའི་ཁོངས་ཀྱི་ཉག་ཆུ་ས་ཁུལ་གྱི་བོད་མི་ཞིག་གིས་ཕྱིར་རང་ཡུལ་ལ་ལོག་རྗེས་གནས་ཚུལ་ཅི་ཞིག་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་དོན་ལ། གལ་ཏེ་དུས་བཅད་ལྟར་ཕྱིར་མ་ལོག་ན་མི་སེར་གྱི་ཐོབ་ཐང་ཆ་ཚང་མེད་པར་གཏོང་གི་ཡིན། བྱིས་པ་སློབ་གྲྭ་ནས་ཕྱིར་ཕུད་རྒྱུ་ཡིན། ཐོབ་ཐང་ལག་འཁྱེར་གཞུང་བཞེས་གཏོང་གི་ཡིན། ཕྱིར་རང་ཡུལ་ལ་ཡོང་ས་མེད་ཅེས་འཇིགས་སྣང་བསྐུལ་བ་རེད། ལག་འཁྱེར་སྤྲད་མཁན་ཁོང་ཚོ་རེད། ཕྱིར་ལོག་ཤོག་ཟེར་མཁན་ཡང་ཁོང་ཚོ་རེད། ཕྱིར་ལོག་ཚར་རྗེས་ང་ཚོས་ཁྱེད་རང་ཚོ་མྱུར་དུ་ཕྱིར་ལོག་དགོས་པའི་བཀའ་བཏང་མེད་ལུགས་བཤད་ཀྱི་ཡོད་པས། བོད་མི་ཚོ་ཕྱི་མིས་བྱི་ལ་རྩད་གཅོད་བྱས་པ་ནང་བཞིན་རྩད་གཅོད་རང་བྱེད་ཀྱི་འདུག་ཅེས་བཤད་འདུག། ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་དང་ལི་ཐང་ས་ཁུལ་གྱི་བོད་མི་400་ལྷག་གོང་ས་མཆོག་གིས་གསུང་ཆོས་མ་གནང་བའི་སྔོན་དུ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་འབྱོར་ཡོད་ན་ཡང་། རྒྱ་ནག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྡོ་རྗེ་གདན་གྱི་གསུང་ཆོས་དེ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཡིན་པར་བསམ་ནས། གནས་མཇལ་བོད་མི་ཚོ་འཕྲལ་དུ་ཕྱིར་ལོག་དགོས་ལུགས་དང་། དུས་བཀག་གི་ནང་ཚུད་དུ་ཕྱིར་མ་ལོག་ན་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་པའི་བཀའ་རྒྱ་བཏང་ཕྱིན། བོད་མི་ཚོས་གོང་ས་མཆོག་གི་གསུང་ཆོས་ལ་ཉན་ལོང་མེད་པར་མགྱོགས་པོར་ཕྱིར་རང་ས་རང་ཡུལ་ལ་ལོག་ནས། ས་གནས་འབྲེལ་ཡོད་ཚན་པར་འབྱོར་ཐོ་བཀོད་ཆེད་ཕྱིན་སྐབས། ཡང་ས་གནས་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་བཀའ་རྒྱ་དེ་འདྲ་ཞིག་བཏང་མེད་ལུགས་བཤད་ནས་ཁས་ལེན་བྱས་མེད་ཁི། རྒྱ་ནག་གཞུང་གིས་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དང་གཉེན་འཕྲད་ལ་སོང་བའི་བོད་མི་ཚོར་དོགས་པ་ཆེན་པོ་ཟ་བཞིན་ཡོད་པ་ལྟར། ད་རེས་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དུ་སོང་བའི་བོད་མི་ཚོར་ལྟ་སྐུལ་ནན་མོ་བྱས་ཡོད་འདུག། དེ་ཡང་ཕ་ཡུལ་གསེར་ཤུལ་ནས་ཡིན་པའི་བོད་མི་ཞིག་གིས་རྒྱ་གར་ནས་ཕྱིར་ལོག་པའི་བོད་མི་ཚོའི་གནས་སྟངས་ཐད་ལ་འགྲེལ་བརྗོད་བྱས་དོན་དུ། སྤྱིར་བཏང་གི་ཁོང་ཚོ་དེ་བ་སི་ཀི་ཚོ་ཡར་འཕྲོག་ཨ་ནི་དེ་དམིགས་བསལ་གྱི་ད་ལོ་ཚོད་སྐབས་སུ་ཅིག་ཉ་ཉོག་རེ་རོ་དེ་འདྲ་ནས་ཁྲིད་བྱུང་མི་འདུག། སེར་ཤུལ་རྫོང་དུ་ད་ལོ་རྒྱ་གར་ལ་གནས་མཇལ་དུ་ཕྱིན་པའི་བོད་མི་སྐོར་ཞིག་གི་ཕྱི་སྐྱོད་ལམ་ཡིག་གཞུང་བཞེས་བཏང་ཡོད་པ་དང་། བོད་ལུགས་ལོ་སར་སྐབས་ཆོས་ཕྱོགས་ཀྱི་མཛད་སྒོའི་རིགས་སྤེལ་དུས་ཟང་ཟིང་དང་མི་སྣ་འཛིན་བཟུང་གི་དོན་དག་རིགས་བྱུང་མེད་ན་ཡང་། རྒྱ་ནག་གཞུང་གིས་མངོན་ལྐོག་གཉིས་ནས་ལྟ་རྟོག་ནན་མོ་བྱས་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་བྱུང་། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཉེ་ལམ་ཕྱིར་ཕ་ཡུལ་དུ་གཉེན་འཕྲད་ལ་སོང་བའི་བོད་མི་ཞིག་ལ་ཁོང་གི་ཕ་ཡུལ་གྱི་མཐོང་ཐོས་དྲན་གསུམ་བཅར་འདྲི་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2007་ལོར་བོད་ནས་རྒྱ་གར་ནང་སློབ་སྦྱོང་དུ་ཡོང་སྟེ། ད་ལྟ་འཛིན་རིམ་12་མཐར་ཕྱིན་པ་མ་ཟད། འདས་པའི་ལོ་ཤས་རིང་སྤྱི་ཚོགས་ཞབས་ཕྱི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ལ་ཞིག་གི་ནང་དུ་ལས་ཀ་བྱས་མཐར། ད་ལྟ་དངོས་སུ་ཕྱིར་ཕ་ཡུལ་དུ་ལོག་བཞིན་པའི་བསྟན་འཛིན་ཀུན་དགའ་ལགས་སུ། ཁོང་ཕྱིར་ཕ་ཡུལ་དུ་སོང་རྗེས་བཙན་བྱོལ་དུ་ཡོང་འདོད་ཡོད་མེད་དང་། མ་འོངས་པར་འཆར་གཞི་གང་འདྲ་ཡོད་མེད་ཐད་བཅར་འདྲི་བྱས་པར་ཁོང་གིས་བརྗོད་དོན། འདི་ལ་ཡར་ཡོང་ནས་ལོ་ཕལ་ཆེར་11་12་མ་ཟིན་ཙམ་དེ་འདྲ་འགྲོ་གི་འདུག་ར། ཨ་ནི་ཡིག་ཆ་འདྲ་བོ་བྱས་ནས། ཨ་ནི་ཡིག་ཆ་ཆ་ཚང་རག་སོང་། དེ་རྒྱ་ནག་གི་ཨེམ་བྷི་སི། འོ་དེ་ནས། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁོང་བོད་ནང་ཡོད་པའི་སྐབས་སུ་སློབ་གྲྭར་འགྲིམ་མྱོང་ཡོད་ཀྱང་། རྗེས་སུ་མུ་མཐུད་དུ་སློབ་གྲྭར་འགྲིམ་རྒྱུར་ཁྱིམ་ཚང་གི་དཔལ་འབྱོར་ཐད་དཀའ་ངལ་ཅུང་འཕྲད་པར་བརྟེན་ནས། ཤར་ཀོང་པོ་བརྒྱུད་ནས་ཐོག་མར་བལ་ཡུལ་སྣེ་ལེན་ཁང་དུ་འབྱོར་བ་དང་། རིམ་བཞིན་རྒྱ་གར་རྡ་རམ་ས་ལར་གོང་ས་མཆོག་གི་ཞལ་མཇལ་གྱི་སྐལ་བཟང་གི་གོ་སྐབས་ཐོབ་རྗེས། སློབ་གྲྭར་སོང་བ་དང་སྟབས་བསྟུན་དབྱིན་ཡིག་གི་རྨང་གཞིའི་ཤེས་བྱ་ནས་འགོ་བརྩམས་ཏེ། སློབ་སྦྱོང་གིས་འཛིན་རིམ་12་མཐར་ཕྱིན་རྗེས། འདས་པའི་ལོ་ཤས་རིང་ཚོགས་པ་འདྲ་མིན་ནང་ལས་ཀ་བྱས་པ་དང་། སྔ་ཕྱིར་ཐེངས་ཁ་ཤས་ལ་རྒྱལ་ས་ལྡི་ལི་རུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་ཐོ་འགོད་བྱས་ཀྱང་། ད་ལྟ་དངོས་སུ་བོད་ནང་གཉེན་འཕྲད་དུ་འགྲོ་ཆོག་པའི་ཡི་གེ་རག་པ་ལ་བརྟེན་ནས། འདིར་བལ་ཡུལ་ནས་ཐད་ཀར་གནམ་གྲུ་བརྒྱུད་ནས་ཕ་ཡུལ་དུ་ལོག་རྒྱུ་ཡིན་ལུགས་དང་། ཁོང་གིས་འཆར་གཞི་ལྟར་ན་ཕྱིར་བཙན་བྱོལ་དུ་ཡོང་འདོད་མེད་པར་ཕ་ཡུལ་དུ་འདུག་རྒྱུ་ཡིན་ལུགས་དང་། འདིར་བཙན་བྱོལ་ནང་གནས་སྟངས་མང་པོ་ཞིག་ཁོང་གིས་དངོས་སུ་མཐོང་ཐོས་བྱུང་བའི་ཁྲོད་དུ་མུ་མཐུད་དུ་འདུག་འདོད་མེད་པ་བྱུང་སོང་ལ། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་བཅས་ཀྱི་ཕྱོགས་གང་ཐད་ནས་བལྟས་ཀྱང་། ཕྱིར་བོད་ནང་དུ་སོང་ན་ཕན་ཐོགས་ཡོད་པའི་བྱ་བ་རླབས་ཆེན་ཞིག་སྒྲུབ་མ་ཐུབ་ཀྱང་། རང་མི་རིགས་ལ་གནོད་པའི་བྱ་བ་ཞིག་བསྒྲུབ་རྒྱུ་མིན་སྐོར་དང་། ཁོང་གི་བསམ་ཚུལ་ལྟར་ན། དེང་སྐབས་བརྡ་འཕྲིན་གྱི་དུས་རབས་འདིར་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་ཕལ་མོ་ཆེ་དྲ་ལམ་བརྒྱུད་ནས་ཤེས་རྟོགས་ཐུབ་ཀྱི་ཡོད་པ་ལ་གཞིར་བཞག་སྟེ། ཕྱིའི་ཁོར་ཡུག་དང་ཐོན་སྐྱེད་ཀྱི་ཕྱོགས་ནས་བོད་ནང་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དང་། ནང་བསམ་བློའི་གོ་རྟོགས་དང་མི་རིགས་ཀྱི་བདེན་དོན་ཆེད་ལག་ལེན་གྱི་ཕྱོགས་ནས་ཡང་བོད་ནང་ཧ་ཅང་ཤུགས་ཆེན་པོ་ཡོད་པའི་རྣམ་པ་གསལ་བོར་ཡིན་པ་སོགས་འགྲེལ་བརྗོད་གནང་སོང་། ད་འདི་ལ་ཞེ་དྲག་སྐྱིད་པོ་འདྲ་བོ་ཞིག་ཚོར་མི་འདུག། དེང་སང་སྤྱི་ཚོགས་ནང་ལ་ཅིག་ཉག་ཉོག་འདྲ་མང་པོ་ཞིག་བཤད་ཀྱི་འདུག། ཨ་ནི་དེ་འདྲ་བྱས་ནས་ད་ཕ་ཡུལ་ལ་འགྲོ་ན་འདི་ནི་ད་ཕ་ཡུལ་དེ་སྐྱིད་ས་རེད་བསམ་བསམ་འདྲ་བོ་ཚོར་བ་ཅིག་སླེབས་འདུག་ར། ཨ་ནི། དེ་ལྟར་ན། དེ་སྔ་ཕྱི་ལོ་2008་ཀྱི་ཡར་སྔོན་དང་བསྡུར་ན། དེང་སྐབས་བཙན་བྱོལ་ནང་བོད་ནས་སླེབས་མཁན་ཧ་ཅང་ཉུང་རུ་འགྲོ་བཞིན་ཡོད་པ་མ་ཟད། དེ་སྔ་སླེབས་ཟིན་པ་མང་པོ་ཞིག་ཀྱང་འཛམ་གླིང་གི་རྒྱལ་ཁབ་གཞན་དག་ཏུ་ སྐྱབས་བཅོལ་དུ་སོང་བ་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་སོགས་སུ་ཡང་ལོ་རེ་ནས་ལོ་རེར་བོད་ནས་སླེབས་མཁན་ཇེ་ཉུང་ནས་ཇེ་ཉུང་དུ་འགྲོ་བཞིན་ཡོད་པ་མ་ཟད། བོད་ནང་ཕྱིར་ལོག་བྱེད་མཁན་ཡང་མང་པོ་ཞིག་ཡོད་འདུག་ལ། མིག་སྔར་གནས་ཚུལ་རྒྱུས་ལོན་བྱུང་བའི་ཁྲོད་དུ་བོད་ནང་གཉེན་འཕྲད་དུ་འགྲོ་མཁན་ཚོའི་ཁྲོད། ཉེ་ཆར་གནས་ཚུལ་ནང་ཐོན་པའི་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པའི་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་སུ་ལྡི་ལི་རུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་སྤྲད་པའི་ལམ་ཡིག་བརྒྱུད། ཕ་ཡུལ་ཁམས་ཏྲེ་ཧོར་རྟའུ་ལ་གཉེན་འཕྲད་དུ་སོང་རྗེས། རྒྱ་གཞུང་གིས་གསང་བའི་ངང་འཇུ་བཟུང་བྱས་ཡོད་པ་མ་ཟད། ད་དུང་མི་ལོ་6་གི་བཙོན་འཇུག་གི་ཁྲིམས་ཆད་བཅད་ཡོད་འདུག་པ་ལས། དེ་མིན་ད་བར་དུ་བོད་ནང་གཉེན་འཕྲད་དུ་འགྲོ་མཁན་ཕལ་ཆེ་བ་གནད་དོན་ཆེར་མེད་པར་ཟླ་ངོ་2་ནས་3་བར་ཕ་ཡུལ་དུ་བསྡད་རྗེས་ཕྱིར་བཙན་བྱོལ་ནང་འབྱོར་གྱིན་ཡོད་པ་རེད་འདུག་ལ། བཙན་བྱོལ་ནས་བོད་ནང་སོང་སྟེ་བོད་ནང་གཏན་སྡོད་བྱེད་མཁན་རྣམས་ལ་དུས་རྒྱུན་ལྟ་རྟོག་འོག་ཡོད་པ་ལས། འཛིན་བཟུང་བཙོན་འཇུག་གི་གནས་ཚུལ་ཧ་ཅང་ཉུང་ཉུང་ཡིན་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། རྒྱ་ནག་ལ་ད་དུང་ཡང་མུ་མཐུད་ནས་ཁེ་བཟང་ཟ་གི་མི་འཇུག་ཟེར་ཨ་རིའི་སྲིད་འཛིན་མཆོག་གིས་གསུངས་ཡོད་གི། ཕྱི་ཚེས་23་རེས་གཟའ་པ་སངས་ཉིན་ཨ་རིའི་རྒྱལ་སའི་གྲོང་མཐའ་རུ་བསྐོང་བའི་རྙིང་ཞེན་ཚོགས་ཁག་གི་ཆབ་སྲིད་འགུལ་སྐྱོད་ཚོགས་ཆེན་སྟེང་ཨ་རིའི་སྲིད་འཛིན་ཌོ་ནལ་ཌི་ཁྲོམ་ཕུ་མཆོག་གིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་མཆོག་གིས། ཨ་མེ་རི་ཀའི་དཔལ་འབྱོར་མགོ་འདོགས་ཀྱི་དུས་རབས་དེ་མཇུག་སྒྲིལ་ཟིན་པ་རེད། ཨ་མེ་རི་ཀས་མུ་མཐུད་ནས་རྒྱལ་ཁབ་གཞན་དག་ཚོར་ཁེ་བཟང་ཟ་གི་འཇུག་རྒྱུ་མིན་ཞེས་གསུངས་ནས། ཨ་མེ་རི་ཀས་རྒྱ་ནག་ལ་ཉོ་ཚོང་ལས་འགུལ་སྤེལ་རྒྱུའི་བརྡ་ལན་ཡང་བསྐྱར་བརྒྱབ་ཡོད་པ་རེད། ཨ་རི་དང་རྒྱལ་ཁབ་གཞན་བར་གྱི་ཚོང་ལས་བྱུང་སོང་གན་མཛོད་དེ་ཕྱི་ཚོང་དང་ནང་འདྲེན་བར་བར་ཆད་ཆེན་པོ་བྱུང་ཡོད་ལ། བསྡོམས་པའི་བར་ཆད་ཨ་རིའི་སྒོར་མོ་དུང་ཕྱུར་35660་ཡོད་པའི་ནང་གི་དུང་ཕྱུར་2758་ནི་ཨ་རི་དང་རྒྱ་ནག་བར་གྱི་ཚོང་ལས་བྱུང་སོང་གན་མཛོད་ཡིན་པ་རེད། དེ་བཞིན་དུ་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཛ་དྲག་གི་གནས་སྟངས་འདི་ལ་དེ་སྔའི་གཞུང་གིས་དོ་སྣང་མི་བྱེད་པ་དེ་བློ་ཡུལ་ལ་ཤར་མི་ཐུབ་པ་ཞིག་རེད། ངས་གནས་ཚུལ་འདི་མུ་མཐུད་ནས་བྱུང་རྒྱུར་འགོག་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་མིན་ཡང་སྲིད་འཛིན་ཁྲོམ་ཕུ་མཆོག་གིས། ངས་ཞི་ཅིན་ཕིང་ཀྲུའུ་ཞི་ལ་གུས་བཀུར་སེམས་གཏིང་ནས་ཞུ་གི་ཡོད་ལ། ཡིན་ན་ར། ང་ཚོས་ཡིན་གཅིག་མིན་གཉིས་སྒྲུབ་དགོས་པའི་ལས་དེ་མི་སྒྲུབ་རང་སྒྲུབ་ཆགས་སོང་ཞེས་གསུངས་ཡོད་གི། ཨ་རིའི་ཀུ་ཤུ་ལས་ཁང་གིས་རྒྱ་ནག་ནང་གི་བེད་སྤྱོད་པ་དོ་བདག་གི་གནས་ཚུལ་ཡིག་ཆ་རྒྱ་ནག་ཡུན་ནན་ཀུའེ་ཀྲུའུ་དུ་བཙུགས་པའི་ཞབས་ཕྱི་འཕྲུལ་ཆས་སུ་གནས་སྤོ་བྱ་རྒྱུ་མ་ཚད། ཨའི་ཁི་ལོ་ཌིའམ་རྒྱའི་སྐད་དུ་ཡུན་ཧྥུའུ་ཆི་ཟེར་བའི་ང་ཡིས་བསྐྲུན་པ་ཞབས་ཕྱི་འཕྲུལ་ཆས་སུ་ཉར་བའི་ཐོ་མང་ཁ་ཕྱེ་སྤྱད་ཀྱི་གསང་གྲངས་ཀྱང་རྒྱ་ནག་ནང་ཁུལ་དུ་འཇོག་རྒྱུ་ཡིན་པ་རེད། དེ་ལྟ་ན། རྒྱ་ནག་གཞུང་ལ་ཨ་རིའི་ཁྲིམས་ཁང་གི་ཆོག་མཆན་མི་དགོས་པར། ཀུ་ཤུ་ཚང་གི་ང་ཡིས་བསྐྲུན་པ་བེད་སྤྱོད་གཏོང་མཁན་དོ་བདག་ཚོའི་ཡིག་ཆ་གང་འདོད་བཞིན་ལྟ་ཐུབ་ཀྱི་ཡོད་པ་རེད། ཀུ་ཤུ་ལས་ཁང་གིས་ཟླ་སྔོན་མར་གསལ་བསྒྲགས་ཤིག་སྤེལ་ནས། ཟླ་བ་འདིའི་ཚེས་28་ཉིན་ནས་བཟུང་། རྒྱ་ནག་གི་ང་ཡིས་བསྐྲུན་པའི་ཞབས་ཕྱི་འཕྲུལ་ཆས་ཡོད་ཚད་རྒྱ་ནག་ཀུའེ་ཀྲུའུ་དུ་ཚུགས་པའི་བསྐྲུན་པའི་སྟེང་གི་ཀུའེ་ཀྲུའུ་ཟེར་བའི་ལས་ཁང་དུ་གཞིས་སྤོ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། ལོ་སྔོན་མ་ནས་ལག་བསྟར་བྱས་པའི་རྒྱ་ནག་གི་དྲ་རྒྱ་བདེ་འཇགས་ཁྲིམས་སྲོལ་གྱིས། རྒྱ་ནག་ནང་ཡོད་པའི་ཁེ་ལས་ཡོད་དོ་ཅོག་གིས་ངེས་པར་དུ། རྒྱ་ནག་བདེ་འཇགས་ལྟ་སྐུལ་དང་དོ་དམ་དང་ལེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་མ་ཟད། རྒྱ་ནག་ནང་གི་བེད་སྤྱོད་གཏོང་མཁན་དོ་བདག་གི་གནས་ཚུལ་དང་ཡིག་ཆ་དག་རྒྱ་ནག་ནང་ཡོད་པའི་ཞབས་ཕྱི་འཕྲུལ་ཆས་སུ་གཉེར་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཁྲིམས་སྲོལ་དེ་གཏན་འབེབས་བྱས་ནས་ཟླ་གཅིག་ལྷག་གི་རྗེས་སུ། ཀུ་ཤུ་ལས་ཁང་གིས་ཀུའེ་ཀྲུའུ་གཞུང་དང་གྲོས་མོལ་གནང་ནས་གན་རྒྱ་བཞག་སྟེ། ཀུའེ་ཀྲུའུ་དུ་བཙུགས་པའི་བསྐྲུན་པའི་སྟེང་གི་ཀུའེ་ཀྲུའུ་ཟེར་བའི་ལས་ཁང་ནི། ཀུ་ཤུ་ལས་ཁང་གི་རྒྱ་ནག་ཏུ་ཡོད་པའི་ང་ཡིས་བསྐྲུན་པ་ཞབས་ཕྱི་འཕྲིན་ཆས་ཀྱི་མཉམ་ལས་བྱེད་གྲོགས་གཅིག་པུ་རུ་ངོས་ལེན་དང་དབང་ཆ་སྤྲད་ཡོད་པ་རེད། བསྐྲུན་པའི་སྟེང་གི་ཀུའེ་ཀྲུའུ་ཟེར་བའི་ལས་ཁང་དེའི་དྲ་རྒྱ་ལས་གསལ་བ་ཞིག་ནི། ལས་ཁང་དེའི་རྩ་འཛུགས་གྲུབ་ཚུལ་དུ་གུང་ཁྲན་ཏང་གི་གཞུང་སྒྲུབ་ཁང་ཞིག་ཀྱང་བཙུགས་ཡོད་པ་རེད། སྐབས་དེར་ཀུ་ཤུ་ལས་ཁང་གིས་བེད་སྤྱོད་པ་དོ་བདག་གི་གནས་ཚུལ་ལེན་ཐུབ་པའི་གསང་བའི་ལྡེ་མིག་དེ་ཡང་མཉམ་གཅིག་ཏུ་རྒྱ་ནག་ནང་གནས་སྤོ་རྒྱུ་ཡིན་པ་ཕྱི་ལ་གསང་ནས་བཤད་མེད་པ་རེད། ཀུ་ཤུ་ལས་ཁང་གི་བདེ་འཇགས་གྲོས་ཆོད་ལྟར་ན། བེད་སྤྱོད་པས་ང་ཡིས་བསྐྲུན་པ་ཞབས་ཕྱི་འཕྲུལ་ཆས་སུ་ཉར་བའི་ཡིག་ཆ་ཐམས་ཅད་ལ་དོ་དམ་འཕར་མ་བྱས་ཡོད་པས། གལ་ཏེ་དོ་བདག་གི་གནས་ཚུལ་ལ་ལྟ་དགོས་ཚེ། དོ་བདག་གི་གསང་གྲངས་མེད་ན་ལྟ་མི་ཐུབ། དེ་སྔ་ང་ཡིས་བསྐྲུན་པ་ཞབས་ཕྱི་འཕྲུལ་ཆས་ཀྱི་གསང་བའི་ལྡེ་མིག་ཚང་མ་ཨ་རི་ན་ཡོད་པའི་ཞབས་ཕྱི་འཕྲུལ་ཆས་སུ་ཉར་ཡོད་པས། ང་ཡིས་བསྐྲུན་པ་ཞབས་ཕྱི་འཕྲུལ་ཆས་བཀོལ་སྤྱོད་མཁན་དོ་བདག་གི་གནས་ཚུལ་ཡིག་ཆ་ལྟ་འདོད་ཡོད་པའི་གཞུང་དང་ཡང་ན་ཁྲིམས་འཛིན་ལས་ཁང་སུ་ཡིན་ཡང་། ཐོག་མར་ཨ་རིའི་ཁྲིམས་ཁང་གི་ཆོག་མཆན་ཐོབ་དགོས་པ་རེད། ཀུ་ཤུ་ལས་ཁང་གིས་ང་ཡིས་བསྐྲུན་པ་བེད་སྤྱོད་མཁན་དོ་བདག་གི་གསང་བའི་ལྡེ་མིག་རྒྱ་ནག་ནང་བཞག་ཚེ། རྒྱ་ནག་གཞུང་གིས་དོ་བདག་གི་ཡིག་ཆ་དང་གནས་ཚུལ། འཕྲིན་ཐུང་སོགས་ཕར་དང་ཚུར་བླངས་ཀྱི་ལོ་རྒྱུས། དེ་བཞིན་གློག་འཕྲིན། ལོ་ཐོ། པར་དང་བརྙན། ཐ་ན་སྐད་འཕྲིན་སྟེང་གི་ཁ་བརྡ་སོགས་ཟིན་ཐོ་ཡོད་ཚད་ཚང་མ་ལྟ་ཐུབ་ཀྱི་ཡོད་པ་རེད། ཀུ་ཤུ་ལས་ཁུངས་ཀྱིས་དེ་སྔ་ཡང་དང་བསྐྱར་དུ་ལས་ཁུངས་ཀྱི་ལྟ་བ་ནི་འཛམ་གླིང་ཡོངས་ཁྱབ་ཀྱི་ལྟ་བ་བཟུང་ཡོད་ལུགས་བཤད་ཅིང་། ལས་ཁུངས་གང་དུ་ཚུགས་པའི་རྒྱལ་ཁབ་དེའི་ཁྲིམས་ལུགས་སྲུང་བརྩི་བྱེད་རྒྱུ་ཡིན་ལུགས་ཀྱང་བཤད་ཡོད་པ་རེད། དེ་སྔ་ཡ་ཧུ་ལས་ཁུངས་ཀྱིས་དོ་བདག་གི་ཡིག་ཆ་རྒྱ་ནག་གཞུང་ལ་སྤྲད་རྗེས། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་གཉིས་འཛིན་བཟུང་དང་ཁྲིམས་ཆད་ལྗིད་མོ་ཕོག་པའི་དཔེ་མཚོན་བྱུང་ཟིན་པ་རེད། འགྲོ་བ་མིའི་ཐོབ་ཐང་ལས་འགུལ་བས་ཀུ་ཤུ་ལས་ཁུངས་ཀྱིས་ང་ཡིས་བསྐྲུན་པ་ཞབས་ཞུ་འཕྲིན་ཆས་ནང་གི་གནས་ཚུལ་དང་གསང་གྲངས་སོགས་རྒྱ་ནག་གཞུང་ལ་སྤྲད་རྗེས། ཧ་ལས་དགོས་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བྱུང་སྲིད་པར་དོགས་ནས་བློ་འཚབ་སྐྱེ་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེང་སྐབས་རྒྱ་གར་དུ་གཟིགས་སྐོར་གནང་བཞིན་པའི་ཨ་རིའི་ཁེན་ཊ་ཀི་མངའ་སྡེ་གི་ལུ་ཛི་ཝེ་གྲོང་ཁྱེར་གྱི་སྤྱི་ཁྱབ་པ་གྷི་རེ་ཧྥེ་ཤར་སོགས་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་མཇལ་བཅར་དུ་ཕེབས་ཡོད་པའི་ཐད། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་ཞུ་ཡ་ཞིག་ལ་གསན་རོགས་གནང་། ཨ་མི་རི་ཀའི་ཁེན་ཊ་ཀི་མངའ་སྡེ་ལུ་ཛི་ཝེ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་གྷི་རེ་ཧྥེ་ཤར་སོགས་ཨ་རིའི་མངའ་སྡེ་ཁག་ཅིག་གི་སྤྱི་ཁྱབ་པ་ནས་གྲུབ་པའི་ཚོགས་པ་ཞིག་གིས་རྒྱ་གར་ནང་ཉིན་གྲངས་10འི་རིང་གི་གཟིགས་སྐོར་གནང་བཞིན་པ་དང་བསྟུན་ནས། ཟླ་བ་འདིའི་སྤྱི་ཚེས་21ཉིན་ལུ་ཛི་ཝེ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་གྷི་རེ་ཧྥེ་ཤར་དང་། བྱང་ཨ་རིའི་འབྲས་སྤུངས་སྒོ་མང་སྙིང་རྗེའི་སློབ་གཉེར་ལྟེ་གནས་ཁང་གི་འགན་འཛིན་ལྕམ་ཨེན་ཝ་ཏེར་སོགས་ནས་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཡོད་པ་དང་། དེའི་ཐད་ལུ་ཛི་ཝེ་གྲོང་ཁྱེར་ནང་ཡོད་པའི་བྱང་ཨ་རིའི་འབྲས་སྤུངས་སྒོ་མང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་སྐལ་བཟང་རབ་རྒྱས་ལགས་ནས་གསུངས་དོན། ཕར་འགྲོ་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ངོ་མ་ནི་སྤྱིར་བཏང་གི་2011ལོ་ཨ་ནི་གྲོང་ཁྱེར་ད་སྤྱི་ཁྱབ་པ་ཁོ་རང་གིས་ཨ་ནི་གྲོང་ཁྱེར་འདི་ཨ་ནི་ཞིག་བྱམས་བརྩེའི་གྲོང་ཁྱེར་གྱི་མཚན་ལ་བརྗེ་ཡ་གི་མཚན་དངོས་སུ་བཀོད། ཨ་ནི་དེའི་རྗེས་ལ་2013ལོ་སྐྱབས་མགོན་རིན་པོ་ཆེ་ད་ཆོས་ཚོགས་ཀྱི་འདི་གྲོང་ཁྱེར་ནང་གདན་འདྲེན་བྱེད་སྐབས་ལ་ཁོ་རང་དངོས་སུ་ཐུག་ནས་ཨ་ནི་དེའི་སྒང་ལ་བཀའ་སློབ་མང་པོ་ཞུས། དེའི་ཕྱིན་ཆད་ནས་ད་ལྟ་ང་འདི་གི་ཐེངས་བཞི་བ་རེད། ཨ་ནི་དངོས་སུ་ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེའི་རྩ་ནས་ད་ཅིག་གྲོང་ཁྱེར་ཨ་ནི་གི་ཤེས་ཡོན་དེ་ད་ནམ་རྒྱུན་འགྲོ་བ་མིའི་ཅིག་ཆོས་ལུགས་དང་མ་འབྲེལ་བའི་འགྲོ་བ་མིའི་གི་ཤེས་ཡོན་བྱམས་སྙིང་རྗེ་གོང་འཕེལ་བཏང་ཡག་གི་ཆེད་དུ་ཅིག་བཀའ་སློབ་ག་རེ་ག་རེ་ཞུ་དགོས་གི་འདུག་ལམ་སྟོན་ག་རེ་ཞུ་དགོས་གི་འདུག་དེ་འདྲའི་གི་སྐོར་ལ་གཙོ་བོ་དེ་འདྲའི་གི་ཁོ་རང་གི་ཡ་ཕྱག་ལས་ག་རེ་གནང་ཡོད་མེད་དེ་ཡ་སྙན་སེང་ཞུས། དེའི་སྒང་ལ་བཀའ་སློབ་ཞུ་ཡ་དེ་འདྲའི་གི་སྐོར་རེད་འདུག་དེ་བཞིན་ད་ཐེངས་ཁོང་ཚོའི་ཆོས་ཚོགས་ཀྱི་ངོས་ནས་མི་སྣ་ཞིག་ཕེབས་དགོས་དོན་ཐད་མུ་མཐུད་དུ་གསུངས་དོན། སྤྱིར་བཏང་དེ་འདྲ་རེད། ད་ང་ཚོས་ནི་2013ནས་བཟུང་སྟེ་ད་འདི་སྒོ་མང་གྲྭ་ཚང་གི་ཆོས་ཚོགས་ཀྱི་ནི་ད་འདིའི་ནང་ལ་ནི་ཅིག་འབྲས་སྤུངས་སྒོ་མང་སྙིང་རྗེའི་སློབ་གཉེར་ལྟེ་གནས་ཁང་ཟེར་དམིགས་བསལ་གྱི་ཕར་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ནི་ཅིག་སློབ་སྦྱོང་ཅིག་སྒོམ་རྒྱག་དང་ནི་བྱམས་སྙིང་རྗེའི་སྐོར་གྱི་སློབ་ཁྲིད་གནང་ཡ་དེ་འདྲའི་གི་ནི་དམིགས་བསལ་གྱི་སེན་ཊར་ཅིག་བཙུགས་ཡོད་རེད། བྱས་ཙང་དེ་དང་མཉམ་དུ་ནི་གྲོང་ཁྱེར་སྤྱི་ཁྱབ་དང་མཉམ་དུ་ཕྱག་ལས་མང་པོ་ཅིག་ད་སྔོན་མ་ནས་གི་ནི་ད་ལྟ་བར་དུ་གནང་བཞིན་པ་རེད། དེ་འདྲ་ཡིན་ཙང་ནི་ད་ལྟ་ཡང་གྲོང་ཁྱེར་སྤྱི་ཁྱབ་པ་གི་ནི་ཆོས་ཚོགས་ཀྱི་ཅིག་ཡིན་གཅིག་མིན་གཉིས་ཀྱི་ཁོང་མཉམ་དུ་འགྲོ་ཐུབ་ན་ཡག་པོ་འདུག་དེ་འདྲ་ཡིན་ཙང་ཆོས་ཚོགས་ཀྱི་མི་ཅིག་དང་ཨ་ནི་ཆོས་ཚོགས་ཀྱི་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད་ཡ་སྙན་སེང་ཞུ་ཡ་བྱས། ཨ་ནི་མར་ལམ་སྟོན་ཨ་ནི་ཞུ་ཡ་བྱས། དེ་འདྲའི་གི་ཐོག་ནས་ད་གཙོ་བོ་ནི་གྲོང་ཁྱེར་སྤྱི་ཁྱབ་པ་གིས་ཆོས་ཚོགས་དང་མཉམ་དུ་དེ་འདྲའི་གི་ད་སྐྱབས་མགོན་གྱི་དགོངས་གཞི་ནང་བཞིན་གྱི་ཕྱག་ལས་མང་པོ་ཞིག་གནང་བསྡད་པ་ཡིན་ཙང་ད་ལྟ་ཡང་མཉམ་དུ་ཕེབས་དགོས་པ་དེ་དེ་འདྲའི་ཅིག་ནས་ཆགས་རེད། དེ་མིན་ད་ཐེངས་ལུས་ཝེལ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་རྒྱ་གར་རྒྱལ་ས་ལྡི་ལིའི་ནང་འབྱོར་སྐབས། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཕྱག་མཛོད་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་དགེ་ལེགས་ལགས་སོགས་འབྲེལ་ཡོད་མི་སྣ་ཕེབས་བསུར་བཅར་ནས་བཀའ་དྲིན་ཞུས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། བོད་ལ་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་སྲིད་ཇུས་སྔར་བཞིན་དུ་ལག་བསྟར་བྱེད་བཞིན་པ་དེ་ནི། བོད་མིར་སྟངས་འཛིན་ཆེད་འཛིན་བཞིན་པའི་ཐབས་ཇུས་ཀྱི་ཆ་ཤས་ཤིག་རེད་ཅེས། ཐོབ་ཐང་ཚོགས་པའི་འགོ་ཁྲིད་ཁག་ཅིག་གིས་གསུངས་ཡོད་པའི་སྐོར་སོགས། རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པ་ལ་གསན་རོགས་གནང་། གཅེས་པའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། སྔོན་མ་རྒྱ་ནག་གཞུང་གིས་བོད་བཙན་བཟུང་མ་བྱས་སྔོན་ནས་བོད་པའི་མི་འབོར་ནི་ས་ཡ་6ཡས་མས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཀྱང་། ད་ལྟའི་དུས་སུའང་བོད་མི་ས་ཡ་6ཡས་མས་ཤིག་ཡོད་སྐོར་བཤད་བཞིན་པ་རེད། ལེ་ཚན་སྔོན་མ་ཞིག་གི་ནང་དུ། བོད་ཀྱི་མི་གྲངས་འཕེལ་རྒྱས་མེད་པའི་རྒྱུ་རྐྱེན་ནི། རྒྱ་ནག་གི་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དང་འཕྲོད་བསྟེན་གྱི་ཆ་རྐྱེན་ཞན་པ། བུ་སྤུན་འགའི་མནའ་མ་གཅིག་ལེན་སྲོལ་དང་གྲྭ་བཙུན་མང་བ་བཅས་ཡིན་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་ཡོད་ཉམས་ཞིབ་པས་གསུངས་ཡོད་པ་སོགས་རྒྱང་སྲིང་བྱས་ཟིན་པ་ཡིན། འབྲེལ་ཡོད་དབྱེ་ཞིབ་པ་ཚོས་ བོད་ལ་མི་གྲངས་མང་དྲགས་པའི་དཀའ་ངལ་མེད་སྟབས། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་དོན་མེད་པའི་བསམ་ཚུལ་འདོན་བཞིན་པ་རེད། What is the purpose of any kind of population control whatsoever in Tibet when Tibet has never had a population explosion or any kind of a population growth problem? འདི་ནི་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་རོ་ཇོན་ལགས་རེད། ཁོ་མོས་ལོ་མང་རིང་རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་ནན་མོའི་སྒོ་ནས་བྱས་ཏེ། བུད་མེད་ཚོར་དཀའ་ངལ་མང་དག་ཅིག་ལ་འཕྲད་བཞིན་པར་སྲུང་སྐྱོབ་བྱེད་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱ་ནག་ནང་གི་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ཀྲང་ཅིན་ལགས་ཀྱིས། གལ་ཏེ་འདས་པའི་ལོ་ངོ་དེ་དག་ནང་རྒྱ་ནག་གཞུང་གིས་བོད་མི་ཚོར་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་དག་མཁོ་སྤྲོད་བྱས་ཡོད་པ་ཡིན་ན། དུས་རབས་ཕྱེད་ཀའི་རིང་ལ་བོད་པའི་མི་གྲངས་འཕར་རྒྱུ་མེད་པའི་གནས་སུ་ལྷུང་མི་སྲིད་ཅེས་གསུངས་བྱུང་། 这些年，如果中国政府对藏人做的真的比较好的话，藏人的人口就不会停滞不前。 དབུས་བོད་མིའི་སྒྲིག་འཛུགས་ཀྱིས་སྔོན་མ་སྤྱི་ལོ་1959་ལོར་བོད་ལ་མི་གྲངས་ས་ཡ་6་ར་འབུམ་3་ལྷག་ཡོད་ཅེས་བརྗོད་བཞིན་པ་རེད། དེང་སྐབས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལྗོངས་དང་ཞིང་ཆེན་ལྔའི་ནང་ལོགས་སུ་བགོས་ཡོད་པ་དང་། 2010་ལོའི་རྒྱ་ནག་གཞུང་འབྲེལ་གྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། བོད་ས་ཡོངས་ཀྱི་མི་གྲངས་བསྡོམས་རྩིས་བྱས་ན། བོད་མི་ས་ཡ་6་ར་ཁྲི་5་ལྷག་ཙམ་ཡོད་འདུག 1959་ལོ་ནས་2010་ལོ་བར་ལོ་ངོ་51་ཙམ་ཕྱིན་པའི་རིང་། གོང་ཞུས་གྲངས་འབོར་གཞིར་བཟུང་ན། བོད་པའི་མི་གྲངས་འཕར་མེད་པའི་ཐོག་ད་དུང་འབུམ་3་ཇེ་ཉུང་དུ་ཕྱིན་པའི་རྣམ་པ་མངོན་འདུག་ཡིན་ནའང་རྒྱ་ནག་གཞུང་གི་མི་འབོར་བསྡོམས་ཐོ་གཞིར་བཟུང་ན། 1959་ལོར་རྒྱ་ནག་རྒྱལ་ཡོངས་སུ་མི་གྲངས་དུང་ཕྱུར་6་ར་བྱེ་བ་5་ལྷག་ཡོད་པ་དང་། ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་དུང་ཕྱུར་13་ལྷག་ཡིན་སྐོར་བརྗོད་བཞིན་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་30་ཙམ་རིང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ནན་མོའི་སྒོ་ནས་ལག་བསྟར་བྱས་ཏེ། མི་གྲངས་དུང་ཕྱུར་4་ཙམ་ཚོད་འཛིན་བྱེད་ཐུབ་ཡོད་ལུགས་བཤད་བཞིན་ཡོད་ནའང་། 1959་ལོ་ནས་2010་ལོ་བར་ཉུང་མཐར་ཡང་མི་གྲངས་འཕར་ཚད་ལྡབ་གཉིས་ལྷག་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་བཀོད་ཡོད་པ་རེད། བོད་ནང་བཞུགས་ཡོད་པའི་དགེ་རྒན་ཆེན་མོ་བ་ཞིག་གིས་བོད་མིའི་བྱིས་པ་སྐྱེ་ཚད་དམའ་བའི་སྐོར་ཉེ་སྔོན་འགྲེལ་བརྗོད་གནང་ཡོད། 2010་ཐམ་པ་ལ་བརྟེན་ནས་བཤད་ཀྱི་ན། ཀྲུང་གོ་རྒྱལ་ཡོངས་ཀྱི་གཅིག་གྱུར་གྱི་སྐྱེ་ཚད་ཆི་མོ་ཟིག་ལ། ད་རྒྱལ་ཡོངས་སྲིད་གཞུང་ལས་ནོ་2.5་རེད། ཆ་སྙོམས་ཀྱི་བོད་པ་གི་གཅིག་ཆི་མོ་ཟིག་རེད་ཟེར་ན་1.6་རེད། 2010་ལོའི་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། རྒྱ་ནག་ཁྱོན་ཡོངས་ཀྱི་བུ་ཕྲུག་སྐྱེ་ཚད་ཆ་སྙོམས་བྱས་ན་2.5་ཡིན་ནའང་། བོད་མིའི་བུ་ཕྲུག་སྐྱེ་ཚད་1.6་རེད་ཅེས་དང་། ཡང་ཁོང་གིས་འབྱུང་འགྱུར་བོད་ཀྱི་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་རང་གི་མི་རིགས་འཕེལ་རྒྱས་འགྲོ་དགོས་པ་ཞིག་ཡིན་པས། ཚང་མས་མི་གྲངས་འཕེལ་རྒྱས་གཏོང་རྒྱུ་གལ་ཆེར་ངོས་འཛིན་གྱིས་དོ་སྣང་བྱ་དགོས་ཞེས་འབོད་སྐུལ་གནང་བྱུང་། གཞན་ཡང་ལྕམ་ཀྲང་ཅིན་གྱིས་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལུང་འདྲེན་གྱིས། བོད་པའི་བྱིས་པའི་འཆི་སྐྱོན་གྱི་གྲངས་ཚད་ཧ་ཅང་མཐོ་བའི་གནས་སྟངས་འགྲེལ་བརྗོད་གནང་བྱུང་། 在中国内陆里面的出生的死亡率占到千分之，有一些是8，有些是11，有些12。可是，在西藏的话呢，它的婴儿出生死亡率达到千分之23点多。 ཁོ་མོས་གསུངས་དོན། སྤྱིར་རྒྱ་ནག་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་1000་གི་ནང་8་དང་དེ་བཞིན་11། 12་བཅས་རེད། ཡིན་ནའང་བོད་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་1000་གི་ནང་23་ལས་བརྒལ་འདུག་གྲངས་ཀ་འདི་དག་ནི་རྒྱ་ནག་གཞུང་གི་ཐོ་གཞུང་དུ་བཀོད་ཡོད་པ་ཤ་སྟག་ཡིན། གནས་སྟངས་འདི་ལས་ཤེས་ཐུབ་པ་ནི། རྒྱ་ནག་གཞུང་གིས་དུས་རྒྱུན་བོད་མིར་རོགས་སྐྱོབ་བྱེད་བཞིན་ཡོད་ལུགས་ཁྱབ་བསྒྲགས་མཚམས་མ་ཆད་པར་བྱས་ཡོད་ནའང་། དོན་དངོས་སུ་བོད་མིར་འཕྲོད་བསྟེན་དང་འཚོ་བ་སོགས་ལ་མཐུན་རྐྱེན་མཁོ་སྤྲོད་བྱས་མེད་པ་གསལ་བོ་བསྟན་ཡོད་ཅེས་གསུངས་བྱུང་། 政府没有做更多的在医疗、生活方面的真正的意义上的投资，去帮助藏人。 ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་ཊལ་ཇོན་གྱིས་གསུངས་དོན། Since Tibet's population has remained flat, has not increased, then the Chinese Communist government has to explain why they impose any kind of a population policy on Tibet. བོད་པའི་མི་གྲངས་འཕར་མེད་པར་སྔར་བཞིན་གནས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གིས་ཅིའི་ཕྱིར་བོད་ཐོག་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་ལག་བསྟར་བྱེད་དགོས་དོན་གྱི་རྒྱུ་མཚན་འགྲེལ་བརྗོད་བྱེད་དགོས་པ་ཞིག་ཆགས་ཡོད་ཅེས་དང་། ཡང་ཁྲིམས་རྩོད་པ་ཁོང་གིས་མུ་མཐུད་གསུངས་དོན། The reason that the one-child policy was originally implemented was that under the Mao era, Chairman Mao had said, "People are the strength of China." རྒྱ་ནག་གཞུང་གིས་བུ་ཕྲུག་གཅིག་གི་སྲིད་ཇུས་ལག་བསྟར་བྱེད་དགོས་དོན་ནི། ས་ཁུལ་རང་བཞིན་གྱི་གནད་དོན་ཞིག་ཆགས་ཡོད། མའོ་ཙེ་ཏུང་གི་དུས་སྐབས་སུ་མི་མང་ན་སྟོབས་ཤུགས་ཆེ་ཞེས་བྱིས་པ་མང་པོ་སྐྱེ་རྒྱུར་སྐུལ་སྤེལ་བྱས་པར་བརྟེན་ནས། རྒྱ་ནག་ནང་ཆ་སྙོམས་བྱས་ན་བུད་མེད་གཅིག་གིས་བྱིས་པ་དྲུག་རེ་སྐྱེས་ཡོད་པ་དང་། དེ་ལ་བརྟེན་ནས་མི་གྲངས་འཕེལ་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ཅིང་། གནས་སྟངས་དེའི་དབང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་བྱུང་བ་ཞིག་རེད། ཡིན་ནའང་། བོད་ནང་དུ་དེ་ལྟ་བུའི་དཀའ་ངལ་བྱུང་མེད་པ་རེད། བོད་ནང་ད་བར་མི་གྲངས་འཕར་ཚད་མཐོ་དྲགས་པའི་གནས་ཚུལ་བྱུང་མྱོང་མེད་པས། བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་པའི་རྒྱུ་མཚན་གང་ཡང་མེད་ཅེས་དང་། ཡང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་ཇུས་འཛིན་བཞིན་པའི་སྐོར་འགྲེལ་བརྗོད་གནང་དོན། I was actually in Tibet in 1988. I was in Lhasa, and I also went all the way to Mount Kailash, and I was very impressed. ཁོ་མོས་གསུངས་དོན། 1988ལོར་ཁོང་བོད་ནང་ཕྱིན་ཏེ་གངས་རིན་པོ་ཆེར་ལྟ་སྐོར་དུ་བསྐྱོད་པ་ཡིན། ས་མཐོར་གནས་པའི་བོད་མི་ཚོའི་འཚོ་བ་ནི་ཧ་ཅང་དཀའ་ཁག་ཆེན་པོའི་ངང་ཡོད་པ་མཐོང་བྱུང་། བོད་མི་ཚོས་ནས་མ་གཏོགས་ཐོན་སྐྱེད་བྱེད་མི་ཐུབ་པ་དང་། འཕྲོད་བསྟེན་གྱི་ཆ་རྐྱེན་གང་ཡང་མེད་པར་འཚོ་གནས་ཐོག་དཀའ་ངལ་འཕྲད་བཞིན་ཡོད་པས། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ཤིག་གཏན་ནས་ལག་བསྟར་བྱེད་མི་རུང་བ་ཞིག་རེད། དེ་ནས་ལྷ་སར་འབྱོར་སྐབས་བོད་མིའི་ངོ་རྒོལ་ལས་འགུལ་བྱུང་བའི་དབང་གིས། དགོན་སྡེ་ཁག་ཏུ་གྲྭ་བཙུན་རྣམས་མཐོང་རྒྱུ་མེད་པར། བོད་མིའི་ཆོས་ཕྱོགས་ཀྱི་ལུགས་སྲོལ་དང་རྒྱབ་འགལ་གྱི་ཐོག་ནས། དྲག་ཆས་ཅན་གྱི་དམག་དཔུང་གྲ་བསྒྲིགས་ནས་སྐོར་སྐྱོད་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་ལག་བསྟར་ཐོག་བོད་མི་དང་བོད་མིའི་ཆོས་ལུགས་ཐོག་བཀག་སྡོམ་སྟངས་འཛིན་བྱེད་བཞིན་པ་མཐོང་བྱུང་། ལོ་ཤས་སྔོན་ལ་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་གི་བོད་པའི་སྡོད་ཁང་དག་གཏོར་བཤིག་བཏང་སྟེ། བོད་མི་རྣམས་རང་ཉིད་གནས་སྡོད་བྱེད་ཡུལ་ལྷ་ས་ནས་ཕྱིར་ཕུད་ཡོད་པ་རེད། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་བོད་མིའི་ཐོག་བཀག་སྡོམ་དང་སྟངས་འཛིན་གྱི་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་ཡོད་ཅེས་དང་། It's social control masquerading as population control. I think that the purpose of the policy in Tibet is to intimidate. རྒྱ་ནག་གཞུང་གིས་བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་པ་དེ་ནི། མི་འབོར་ཚོད་འཛིན་གྱི་མིང་ཐོག་ནས་སྤྱི་ཚོགས་སྟངས་འཛིན་བྱེད་པ་དང་། འཆར་གཞི་ལྡན་པའི་ཐོག་ནས་བོད་མི་ཚོར་སྟངས་འཛིན་བྱེད་བདེ་བར་གཏོང་རྒྱུའི་དམིགས་ཡུལ་ཡོད་པ་ཞིག་རེད་བསམ། ཞེས་སོགས་གསུངས་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་ཆུ་ཚོད་10ནས་10དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་9དང་ཕྱེད་ཀ་ནས་10འི་བར་རྒྱང་སྲིང་བྱེད་ཀྱི་ཡོད། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་བྱེད་མཁན་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.